ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་ནང་ལ་ཡང་རྒྱ་གར་བྱང་ཕྱོགས་ཨུ་ཏྲ་ཁཱནད་མངའ་སྡེའི་རྒྱལ་ས་ལྡེ་ར་ལྡུན་ཉེ་འགྲམ་གྱི་ད་སེ་ལ་ཁུའི་བོད་ཁྱིམ་ལས་རིགས་སྦྱོང་བརྡར་ཁང་ནས་འགོ་བཙུགས་ཏེ་ད་ལོ་ངོ་20་ཙམ་གྱི་རིང་ལ་ཡང་ཟ་ཁང་དང་མགྲོན་ཁང་གི་ད་ལས་རིགས་ཐོག་ལ་ཡང་ཐེག་པ་རིམ་འཛེགས་ཀྱི་ཕྱག་ལས་གནང་བའི་ཁྲོད་ལ་ད་ད་ལྟ་ལྡེ་ར་ལྡུན་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་ཧ་ཡད་རེ་ཇེན་སི་སྐར་མ་ལྔ་ཅན་གྱི་མགྲོན་ཁང་ནང་ལ་ཡང་ཤེབ་འམ་མ་བྱན་ཆེན་མོ་གི་ཕྱག་ལས་གནང་བཞིན་པའི་བོད་པའི་བུད་མེད་བསྟན་འཛིན་སྒྲོལ་མ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བསྟན་འཛིན་སྒྲོལ་མ་ལགས་དེ་རིང་དྲ་རྒྱའི་བརྒྱུད་ནས་ང་ཚོའི་ལས་རིམ་འདིའི་ཐོག་ལ་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་ལ་བསྟན་འཛིན་སྒྲོལ་མ་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། བསྟན་འཛིན་སྒྲོལ་མ་ལགས། ད་ད་ལྟ་ཁྱེད་རང་ད་ལྟ་ཧ་ཡད་རེ་ཇེན་སི་ལ་ཕྱག་ལས་གནང་བཞིན་པ་རེད་བ་ལགས། ད་ཕ་གི་ལ་ཁྱེད་རང་གི་ལས་ཀའི་ངོ་བོ་རེད། ད་ག་ནང་བཞིན་ལས་འགན་གཙོ་བོ་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ལགས། ལས་འགན་གཙོ་བོ་in a sense ད་ང་རང་ཚོ་གི་ད་ང་ཚོ་དེ་མ་བྱན་འགོ་ཁྲིད་ཡིན་དུས་ཨ་ནི་སྒང་ལ་ང་རང་ཚོ་འོག་ལ་ཇུ་ནི་ཡར་དེ་འདྲ་ཡོད་རེད། ཁོ་རང་ཚོ་ལ་ཨ་ནི་ལམ་ཁ་དེ་ཚོ་བསྟན་ཡ་དང་ཨ་ནི་ཉི་མ་ཉི་མ་གི་ཊེ་ནིང་འདྲ་བོ་ཁྲིད་ཡ་དང་ཨ་ནི་མེ་ནུ་སྒང་ལ་ལས་ཀ་བྱེད་ཡ་འདྲ་བོ་དང་། ཨ་ནི་གེ་སི་མཉམ་དུ་ཁོ་རང་ཚོ་གི་བཀའ་མོལ་གནང་ཡ་དེ་ཚོ་ཅིག་ཡོད་རེད་བ། ད་གེ་སི་ག་ཅིག་རི་ལེ་ཊེཌ་ཁོ་རང་ཚོ་གི་ཁ་ལག་འགྲིག་འདུག་འགྲིག་མི་འདུག་བས། ཨ་ནི་གལ་སྲིད་གེ་སི་གི་ཁ་ལག་འགྲིག་མི་འདུག་ལབ་སོང་ན་ཨ་ནི་འདི་ག་ལ་ང་རང་ཚོ་གི་ཀོ་རེག་ཤན་བྱེད་ཡ་དང་། དེ་འདྲའི་ཐོག་དང་ཨ་ནི་འདི་དེ་ང་རང་ཚོ་གི་མར་ཇུ་ནི་ཡར་དེ་ཚོ་ལ་ཨ་ནི་འདི་ཤེར་བྱེད་དགོས་ཡ་དང་། དེ་འདྲའི་འདྲ་བོ་འདྲ་བོ་རེད། མང་ཆེ་དང་མེ་ནུ་ང་རང་ཚོ་ལས་ཀ་ཤུགས་ཆེ་དེ་པེ་པར་ཝོག་འདྲ་བོ་རེད། ཁ་ལག་ལས་མང་ང་དེ་ང་ཚོ་ཤོག་གུ་སྒང་ལས་ཀ་བྱེད་ཀྱི་ཡོད་རེད། མེ་ནུ་དང་དེ་འདྲའི་སྒང་ལ། ཨ་ལས། ལགས་སོ་ལགས་སོ་ལགས་སོ། འདི་སྤྱིར་བཏང་ནས་ད་ཁྱེད་རང་ད་ལྟ་འདུག་སེ་ནས་ཤེབ་ལབ་དུས་སྐབས་ལ་ད་འདི་ལས་གནས་འདི་བར་དུ་སླེབས་ཡ་ལ་དཔེ་མང་པོ་འགོར་གྱི་ཡོད་རེད་ཡ། ད་འདི་ལས་སླ་པོ་ཅིག་ཡོད་མ་རེད། ཁྱེད་རང་གིས་ཆུང་དུས་སྐབས་སུ་ནས་འདུག་སེ་ནས་སོ་སོ་རང་གི་ཁ་ལག་བཟོ་ཡ་ལ་དབྱིངས་དེ་འདྲ་ཡོད་པ་ཡིན་ན་ཡང་གཞུག་ལ་ཆེན་པོ་ཆགས་ནས་ཅིག་ཡང་ད་འདི་གི་ལས་རིགས་ཐོག་ལ་སྤྱིར་བཏང་ནས་སླེབས་སྟངས་ག་འདྲས་སླེབས་ཡིན་ན་ལགས། ཆུང་དུས་ད་ཁ་ལག་བཟོ་ཡ་དེ་ད་ཆུང་ཆུང་ནས་ཁོ་རང་ང་རང་ཚོ་ཡོད་ཡོད་པ་རེད། ད་སློབ་གྲྭ་ཡིན་ན་ལ་བས་ནས་ཁ་ལག་བཟོ་སྟངས་བསླབ་ད་ཚང་མ་བྱེད་ཀྱི་ཡོད་རེད་ཁོ་རང་ཚོ་གིས། དམིགས་བཀར་ནས་ང་རང་ཚོ་གིས་འདི་བྱེད་ཀྱི་ལབ་ནས་ང་རང་ཚོ་གིས་སྔོན་ནས་ཀོར་སི་བྱས་བཞག་ཡོད་མ་རེད་བ། ཨ་ནི་བསམ་བློ་འདྲ་བོ་བཏང་ཡོད་མ་རེད། ནས་ད་ཁོ་རང་ཧོབ་ཁྱོ་གོ་ཁྱི་མ་ལ་ཁོ་རང་འདི་ད་བསམ་ཚུལ་འདྲ་བོ་སླེབས་རོགས་ད་སོ་ཨོ་ང་ད་འདི་ག་ལ་ཕྱིན་ན་ཡག་པོ་ཡོང་ས་རེད་འདྲ་བོ་བསམ་ནས་ཨ་ནི་ད་འདི་སྒང་ལ་ཨ་ནི་ང་རང་ཚོ་གིས་སྦྱངས་རེད། བཤད་སྲོལ་ལ་ཡ་ད་བུ་མོ་ཡིན་ན་ཐབ་ཚང་ནང་ལ་འཛུལ་དགོས་རེད། ཁ་ལག་བཟོ་དགོས་རེད། དེ་འདྲས་ཅིག་ད་ལབ་སྲོལ་ཅིག་ཡོད་རེད་བ་ལགས། ད་ཡིན་ནའི་ཡང་སྐར་མ་ལྔ་ཅན་གྱི་མགྲོན་ཁང་དང་ཨེ་འདྲ་ནང་ལ་ལྟ་དུས་ཤེབ་ལབ་ནས་མ་བྱན་ཆེན་མོ་ལབ་དུས་མང་ཆེ་ད་བུ་ལབ་རེད། སྐྱེས་པ་རྐྱང་རྐྱང་སླེབས་ཀྱི་འདུག་བ་ལགས། དེ་བྱས་བྱས་དུས་ད་ཁྱེད་རང་བུད་མེད་ཡིན་པའི་ཆ་ནས་ཡང་སོ་སོ་གི་ད་ལས་རིགས་འདི་ནང་ལ་འཛུལ་ནས་ད་ད་ལྟ་བེད་ཁོ་ར་ད་ལས་རིགས་འདི་གི་ད་གནས་རིམ་ད་མཐོ་ཤོས་གྲས་ལ་ཡ་འདུག་སླེབས་ཏེ་འདི་གི་ད་བརྒྱུད་རིམ་འདྲ་བོ་ཅིག་ར་ཇར་ནི་འདི་ག་འདྲས་བྱུང་སོང་ལགས། ཇར་ནི་དེ་ད་ལས་སླ་པོ་ད་མི་འདུག་ར། ད་དེ་ལས་སླ་པོ་ཡོད་མ་རེད། ད་ག་རེ་ཡིན་ན་ཟེར་ན་ང་ཚོ་འདྲ་བོ་ཡིན་ན་ད་དང་པོ་དེ་སྦྱངས་ལོ་2་ཀོར་སི་དེ་བྱས། ཨ་ནི་དེ་ཚོ་ལ་ཟླ་བ་6་ཊེ་ནིང་འགྲོ། ཨ་ནི་ཊེ་ནིང་ཚར་ནས་ཨ་ནི་ལས་ཀ་དང་པོ་བྱེད་འོང་དུས་དང་ལས་ཀ་འཚོལ་དང་འཚོལ་དུས་ཨ་ནི་དཔེ་དཀའ་ལས་འདུག་ར། མི་གི་དང་པོ་ལས་ཀ་དང་པོ་སྤྲད་དུས་དཔེ་ཁོ་རང་ཚོ་ལ་སོ་སོ་ལ་ཉམས་མྱོང་མེད་དུས་ཨ་ནི་ལས་ཀ་དེ་དང་པོ་རག་ཡ་ལ་དཔེ་ནི་དཀའ་ལས་དཔེ་བྱུང་། ཨ་ནི་འདི་ཚོ་ལ་ལས་ཀ་རག་ག་ལེ་ག་ལེ་ཨ་ནི་ཁོ་རང་ཚོ་ད་ཟ་ཁང་ནང་ལ་ང་ཚོ་ཡར་འཛུལ་འོང་དུས་ཨ་ནི་སི་ནི་ཡར་དེ་ཚོ་གི་ལབ་དུས་ཨ་ནི་ང་ཚོ་གི་ཏིས་ནོར་ན་བའི་བཀའ་བཀྱོན་དང་མང་པོ་བཏང་གི་རེད། ཁ་ན་ཁོ་རང་ཚོ་རྒྱ་གར་དེ་ཚོ་གི་བཀའ་བཀྱོན་བཏང་སྟངས་དང་ང་ཚོ་བོད་པ་བཀའ་བཀྱོན་བཏང་སྟངས་བར་འདྲ་གི་མ་རེད་བ། རྒྱ་གར་དེ་ཚོ་གི་དཔེ་དཀའ་ལས་ཡོད་ཀྱི་རེད། ཏིས་ལས་ཀ་དེ་ཚོ་ཨ་ནི་སི་ནི་ཡར་ཇུ་ནི་ཡར་བར་ལ་ཁོ་རང་ཚོ་གི་ཁྱད་པར་འདྲ་བོ་བཞག་གི་རེད་དེ་ཏིས། འདི་ག་ལ་ང་རང་ཚོ་གི་ཏིས་ང་ཚོ་གདོང་པ་མ་འདྲ་འདྲ་བོ་དང་རིགས་མ་འདྲ་ཡིན་དུས་ཏིས་ཅིག་ཡར་མར་ཁྱད་པར་འདྲ་བོ་ཡོད་རེད། ཁོ་རང་ཚོ་བྱེད་སྟངས་དང་ག་རེ་ཡིན་ན་ལབ་པས། ཨ་ནི་ད་དེ་འདྲས་ལབ་པས་ད་ང་རང་ཚོ་གི་དེ་སེམས་ཤུགས་མ་ཆག་ནས་ཨ་ནི་གདོང་ལེན་འདྲ་བོ་བྱས་ནས་ཨ་ནི་ཀོན་ཊི་ནིའུ་ང་རང་ཚོ་གི་ར་སོ་སོ་ཧར་ཌ་ཝར་ཀིང་འདྲ་བོ་བྱས། ཨ་ནི་ད་ང་དེ་ནས་ད་མར་གློད་ཀྱི་མིན། ད་གང་ཡིན་ནས་ང་རང་བྱེད་ཀྱི་ཀོན་ཊི་ནིའུ་བྱེད་ཀྱི་ཡིན་ལབ་ནས་སོ་སོ་ཨེམ་བར་དུ་ད་སླེབས་ཡ་གི་ཐབས་ཤེས་འདྲ་བོ་བྱས་སོང་ན། ད་ལམ་ཁ་འདྲ་བོ་དེ་ད་འདུག་བསམ་གྱི་འདུག་ག་རང་ཅག་སོ་སོ་བས་ད་ད་ལྟ་བར་དུ་བྱས་ནས་སླེབས་ར་བ། ད་དཀའ་ལས་ད་དཔེ་འདུག་ཡིན་ནའི་བས་ད་དཀའ་ལས་དེ་ལ་གལ་སྲིད་གདོང་ལེན་བྱེད་ཐུབ་ན་ནི་ལམ་ཁ་དེ་བས་ཡག་པོ་འདུག་ཆགས་འགྲོ་གི་འདུག་ད་ལས་རིགས་འདི་ནང་ལོགས་ལ་ཡ་ཕྱག་ལས་གནང་ནས་ད་ལོ་20་ཆགས་ཀྱི་འདུག་ཨ་ལ། འདི་ནང་ལོགས་ལ་ཁྱེད་རང་གིས་ད་ཟ་ཁང་ད་ཆེ་ཆེ་ལབ་དགོས་རེད། འདི་ནང་ད་ས་ཆ་ག་བ་ག་བ་རེད། ངས་ཀྱི་འདུག་ཁྱེད་རང་ག་ཅིག་ད་ལོ་རྒྱུས་རེད་མ་འདུག་བལྟས་དུས་ལ་ཁྱེད་རང་ས་ཆ་མང་པོ་ཅིག་ལ་ཕེབས་འདུག་ཨ། ཅེ་ནའི་རེད། སྦེང་ལོར་རེད། ག་བ་ག་ས་ལ་རེད་འདུག་ཨ། དང་པོ་དེ་ང་རང་གི་སེ་ལ་ཀུའི་ཁོ་རང་ང་རང་VTC་ནས་ཐོན་རྒྱུ་ཡིན། ཨ་ནི་ང་རང་VTC་གི་རྐྱེན་ངས་VTC་བཀའ་དྲིན་གྱིས་ང་རང་དེ་ཟ་ཁང་གི་ཐོག་ལ་ནོ་ལེཇ་དེ་ཚོ་ཡག་པོ་རག་སོང་། ཨ་ནི་རྒན་ལགས་ཁོ་རང་ཚོ་གི་ཊེ་རེན་ཡག་པོ་བྱེད་འོང་འདུག་ཨ་ནི་རྒན་ལགས་ཁོ་རང་ཚོ་གིས་ང་ལ་ཏཱཇ་ལ་སྔོན་མ་ཊེ་ནིང་སྤྲད་རེད། ཏཱཇ་མཱན་སིང་། སྔོན་མ་ཡིན་ན་ཏཱཇ་མཱན་སིང་། ད་དེང་སང་ཏཱཇ་མ་ཧལ་ལབ་ཀྱི་རེད། 5 star hotel། ཁོ་རང་ཚོ་ལ་ནང་ལོགས་ལ་ཨ་ནི་ཟླ་བ་6་ཊེ་ནིང་བཞག་ནས། ཨ་ནི་དེ་ནས་ཚར་བྱས་ཨ་ནི་ལྡེ་ར་ལྡུན་ལ་མ་དུ་བན་ཧོ་ཊེལ་དེ་ལ་ཕྱིན་ཡིན། ཨ་ནི་འདི་ལ་བྱས་ཚེ་ཨ་ནི་འདི་རྗེས་ལ་ཧའེད་རི་ཇེན་སི་ནིའུ་ལྡི་ལི་2004ལ་ཕ་གི་ལ་བྱས། ཧའེད་རྗེས་ལ་ཨ་ནི་ཤང་རི་ལ་ནིའུ་ལྡི་ལི་ཀོ་ནོཊ་པི་ལེ་སི་ལ་བྱས་པ་ཡིན། ཨ་ནི་འདི་རྗེས་ལ་ཨ་ནི་ཀོ་ནོཊ་པི་ལེ་སི་ལ་ལོ་གཅིག་བྱས། ཨ་ནི་འདི་རྗེས་ལ་ཨ་ནི་གོ་སྐབས་ཡག་པོ་རག་ནས་ཨ་ནི་སྦེང་ལོར་ལ་2006ལ་སྦེང་ལོར་ལ་མར་ཐོན། སྦེང་ལོར་ལ་རོ་ཡལ་ཨོར་ཀིཌ་ལབ་ནས་ཟ་ཁང་དེ་ལ་ཕྱིན་ཡིན། ཨ་ནི་དེ་ལ་འགྲོ་དུས་ནས་གོ་གནས་དང་ཨ་ནི་གང་ཅིའི་ཐོག་ནས་ཏིས་ཡག་ག་ཡོད་དུས་ཨ་ནི་ང་རང་ཚོ་ཟ་ཁང་གི་མི་དེ་ཚོ་ཡར་མར་ད་ཏིས་ལས་ཀ་དེ་ཚོ་བརྗེ་པོ་རྒྱག་དགོས། བརྗེ་པོ་རྒྱག་དུས་ཨ་ནི་གོ་གནས་དང་གླ་ཆ་ཏིས་འཕར་ན་ཨ་ནི་ང་ཚོ་བརྗེ་པོ་རྒྱག་གི་ཡོད་དུས་ཨ་ནི་སྦེང་ལོར་ལ་གོ་སྐབས་བཟང་པོ་རག་དུས་ཨ་ནི་སྦེང་ལོར་ལ་ཨ་ནི་རོ་ཡལ་ཨོར་ཀིཌ་ནང་ལ་ཨ་ནི་2006ལ་འགྲོ། ཕ་གི་སླེབས་ནས་ལོ་གཅིག་འདྲ་བོ་བྱས། ཨ་ནི་དེ་རྗེས་ལ་ཨ་ནི་ལི་ལ་ཕ་ལེ་སི། ཕ་གི་ལ་2007ནས་2014བར་དུ་ལོ་བདུན་མན་ཅིག་ཕ་གི་ཟ་ཁང་དེ་ལ་བྱས་པ་ཡིན། དེ་ལ་ལི་ལ་ཕ་ལེ་སི་སྦེང་ལོར་ལ། ཨ་ནི་དེ་ནས་སྦེང་ལོར་ནས་ཨ་ནི་ཅེན་ནའི་ལ་ཕར་ཤིབ་བྱས། ཅེན་ནའི་ཧིལ་ཊོན། ཧིལ་ཊོན་ཧོ་ཊེལ་ཡོད་རེད། ཅེན་ནའི་ཧིལ་ཊོན་དེ་ལ་ཨ་ནི་ཕ་གི་ལ་ཤིབ་བྱས། ཕ་གི་ལ་ཡང་ལོ་གཅིག་བྱས། ཕ་གི་ལ་གོ་གནས་དང་ཡང་གླ་ཆ་དེ་ཚོ་གཅིག་པ་རེད། ད་ག་དུས་ཡིན་ན་ཁོ་རང་ཚོ་ང་རང་ཚོ་ཤེཕ་དེ་ཚོ་ག་དུས་ཡིན་ན་གོ་གནས་དང་གླ་ཆ་འཕར་འོང་དུས་ཨ་ནི་ལས་ཀ་བརྗེ་པོ་རྒྱག་གི་ཡོད་རེད་བ། ཕ་གི་ལ་འགྲོ་ལོ་གཅིག་བྱས། འདི་རྗེས་ལ་ཚུར་རང་འཇགས་སྦེང་ལོར་ལ་མུབ་བྱས་ཡིན། འདི་རྗེས་ལ་ལ་ལི་ཏ་ཤོག་སྦེང་ལོར། ལ་ལི་ཏ་ཤོག་སྦེང་ལོར་རྗེས་ལ་ཨ་ནི་then I shifted to Crowne Plaza སྦེང་ལོར། ཡང་སྦེང་ལོར་རང་ཁོ་རང་ལ་ཡང་ཀྲའུན་པ་ལ་ཛ་ཧོ་ཊེལ་གཞན་པ་འབྱོར། དེ་ལ་ཡང་གོ་གནས་དང་ཡང་གླ་ཆ་འཕར་འོང་དུས་ཡང་ཕ་གི་ལ་ཤིབ་བྱས། འདི་རྗེས་ནས་ཨ་ནི་ཕ་གི་ལ་ཡང་ཨོ་ཊེ་ར་ཧོ་ཊེལ། ཨོ་ཊེ་ར་ཧོ་ཊེལ་ལ་ཨ་ནི་ལོ་བཞི་བྱས། ཨ་ནི་ད་ལྟ་ཁ་སང་ཉེ་ཆར་རང་ད་ང་ཚོ་ཧ་ཡད་རི་ཇེན་སི་ལྡེ་ར་ལྡུན་ལ་ཁོ་རང་ཚོ་གིས་ང་ལ་ལས་ཀ་དེ་ཨོ་ཕར་བྱས་ཡོང་དུས་ཨ་ནི་ང་དེ་རང་ཚུར་སླེབས་ཡིན། ཨ་ནི་དེ་སླེབས་དགོས་ལྡེ་ར་ལྡུན་ལ་སླེབས་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། ལྡེ་ར་ལྡུན་ཧ་ཡད་ཧོ་ཊེལ་དེ་ལ་ང་རང་ཚོ་གི་རེ་སི་ཊོ་རན་དེ་བོད་པ་རེ་སི་ཊོ་རན་སྒོ་ཕྱེ་གི་ཡོད་རེད་ཁོ་རང་ཚོ་གི། བོད་པ་ཁ་ལག་སྒང་ལ་དང་བོད་པ་ག་ཅིག་འདི་སྒང་ལ་ཨ་ནི་འདི་བྱེད་དུས་ཨ་ནི་ང་རང་ལ་བས་ནས་ཏིས་གོ་སྐབས་ཡག་པོ་འདྲ་བོ་འདུག་ཨ་ནི་ག་ཅི་ན་བོད་པ་ཁ་ལག་ཐོག་ལ་ང་རང་ཚོས་ག་དུས་ན་མར་ཀེཊ་ལ་ང་ཚོ་ཧོ་ཊེལ་ལའིན་ལ་བོད་པ་ཁ་ལག་སྒང་ལ་སུ་གང་ཅིག་གིས་ད་ལྟ་བར་དུ་ཝོག་བྱས་ཡོད་མ་རེད། ལས་ཀ་འདྲ་བོ་ཡོད་མ་རེད། ཨ་ནི་ཕའིབ་སི་ཊར་ནང་ཐེངས་མ་དང་པོ་རེད་ད་ཧིས་ཊོ་རི་ནང་ལ་བོད་པ་ཁ་ལག་འདི་རྐྱེན་གྱིས་ཨ་ནི་ང་སྦེང་ལོར་ཊུ་ལྡེ་ར་ལྡུན་ཧ་ཡད་རི་ཇེན་སི་ཧོ་ཊེལ་མུབ་བྱེད་དགོས་རྒྱུ་མཚན་འདི་ཡིན། ཨ་ནི་ང་རང་ཡང་ཅིག་ལས་ཨེགས་པི་རི་ཡན་སི་གསར་པ་དང་ཨ་ནི་གོ་སྐབས་ཡག་པོ་ཅིག་རག་གི་འདུག་ག་རེ་ང་རང་སོ་སོ་གི་ཁ་ལག་བོད་པ་ཁ་ལག་ཅིག་ང་མར་ཀེཊ་ལ་མར་ཤོ་བྱེད་ཡ་གི་གོ་སྐབས་འདྲ་བོ་རག་གི་འདུག་དེ་འདྲ་རོ་བསམ་ནས་ཨ་ནི་ཚུར་མུབ་བྱས་ནས་ཨ་ནི་ད་ལྟ་ང་ཉེ་ཆར་རང་ད་ཟླ་བ་བདུན་འགྲོ་གི་ཡོད་རེད་ལྡེ་ར་ལྡུན་ལ་ཚུར་སྤོས་ནས། འདི་ལས་ཀ་འདི་ནང་ལོགས་ལ་བསྡད་ཡ་ལ་ལས་སླ་པོ་ཡོད་མ་རེད་པས། གང་ནས་ཁོང་ཚོས་ཀྱི་ད་སྦྱོང་བརྡར་སྤྲད་པའི་མཉམ་དུ་ཁོང་ཚོས་ཀྱི་དཀའ་ལས་ག་ཅན་སྤྲད་ཀྱི་ཡོད་རེད་གསུང་གི་འདུག་ཨ་ནི་ད་ང་རང་གི་ངོ་ཤེས་པ་ནང་ལོགས་མཐོང་ཡ་རེད། བོད་པའི་གི་སློབ་ཕྲུག་ཨེ་འདྲ་སྦྱང་མཁན་མང་པོ་ཅིག་ཕྱེད་ཀ་བར་དུ་བྱས་ཨ་ནི་གཡུག་བཞག་རྒྱུ་དེ་འདྲ་མང་པོ་མཐོང་མྱོང་རོ། དེ་བྱས་བྱེད་དུས་ད་ང་ཚོ་ནམ་རྒྱུན་སྤྱི་བཏང་ནས་ལབ་ཀྱི་འདུག Grass is always greener on the other side ལབ་དུས་ད་ཕྱོགས་གཞན་པ་ལ་ཡོད་ཀྱི་འདུག་ག་དུས་ནས་སྐྱིད་མདོག་ཁ་འདྲ་མཐོང་བྱེད་དུས་སྐོར་ལ་ཡང་ཁྱེད་རང་དཀའ་ལས་འདི་ག་མྱངས་པའི་སྐབས་སུ་ད་དེ་གཡུག་བཞག་དགོས་གཞན་པ་ཅིག་བྱེད་དགོས་བསམ་ཡས་དེ་འདྲའི་བསམ་བློ་འཁོར་མྱོང་ཡོད་པས། ད་དེ་འདྲའི་ད་དཔེ་མང་པོ་དཔེ་མང་པོ་ད་ག་ལབ་དགོས་རེད། ཁོ་རང་ཚོ་རྒྱ་གར་དེ་ཚོས་ཚུར་བརྙས་བཅོས་བཤད་འོང་དུས་ད་ནི་ནང་ལ་སོ་སོའི་དེ་འདྲའི་འདྲ་བོ་བཀའ་བཀྱོན་འདྲ་བོ་དང་སྐད་ཆེན་པོ་འདྲ་བོ་བཀའ་བཀྱོན་བཏང་མཁན་འདྲ་བོ་དང་དུས་ཚོད་དེ་འདྲའི་རིང་པོ་འདྲ་བོ་ལས་ཀ་འདྲ་བོ་ང་ཚོ་སོ་སོ་ནང་དང་སློབ་གྲྭ་ལ་བྱེད་མ་མྱོང་བ་འདི་གི་ཉམས་མྱོང་འདྲ་བོ་ཡོད་མ་རེད། འདི་དུས་ཟ་ཁང་ལའིན་འདི་ནང་ལོགས་ལ་བྱེད་དུས་ཨ་ནི་དཔེ་དཀའ་ལས་འདུག་ཨ་ནི་ངུ་ན་པའི་ངུ་མ་ཤེས་ཁྱད་མཚར་པོ་ཆགས་ཀྱི་འདུག་ཨ་ནི་དེ་འདྲའི་མང་པོ་འདྲ་བོ་ཚོར་མྱོང་། ཡང་གཡུག་ན་པའི་ཡང་གཡུག་ན་ཡང་འདི་བྱས་ལ་ག་རེ་བྱེད་དགོས་ཡོད་ན་དེ་འདྲའི་བསམ་གྱི་འདུག་ར། བསམ་བློ་གཉིས་པ་དེ་ལ། ད་འདི་རང་མ་བྱེད་ན་ནི་ག་རེ་བྱེད་དགོས་ན་ལའིཕ་ནང་ལོགས་ལ་ཡང་ཅིག་གཞན་པ་རོ་གལ་བྱེད་ཡ་མེད་བ་ཨེ་འདྲ་འདྲ་བོ་བསམ་ནས་དེ་འདྲ་དེ་འདྲ་བསམ་ནས་ད་འགྲིག་འགྲོ་ཡ་དེ་རིང་ཉི་མ་གཅིག་རུ་བ་ད་འགྲིག་འགྲོ་སང་ཉིན་ད་ཡག་པོ་ཡོང་གི་རེད་བསམ་ནས་དེ་འདྲ་དེ་འདྲ་དེ་འདྲ་བསམ་ནས་ར་ནི་ད་དེ་གམ་སྟ་ལོ་དེ་གམ་སྟ་ཚགས་སྟ་ཁོ་ར་ད་འདི་ཅུ་ལ་ནི་རྒྱ་གར་དེ་ཚོ་མཉམ་དུ་ལ་སོ་སོ་ཡང་མ་ཌིལ་བྱེད་ཐུབ་འདུག་ཨ་ནི་ག་འདྲས་ཅིག་ལ་ག་འདྲས་འདྲ་བོ་བྱེད་དགོས་ཡོད་རེད། ལས་ཀ་དེ་འདྲས་དེ་དུས་ཚོད་ག་ཚོད་ཅིག་ལ་ཚར་བ་ནི་ཅེག་ལིསི་འདྲ་བོ་བཟོས་འོ་ད་ལས་ཀ་ལ་ཅེག་ལིསི་འདྲ་བོ་དེ་བཟོས་སོང་ན་ནི། ཚར་འགྲོ་གི་འདུག་ཁ་ར་ཨ་ནི་འདི་གས་ནི་འགྲིག་འགྲོ་གི་འདུག་གཞན་པ་དང་ཁྱིམ་མ་ལ་ང་བས་དེ་འདྲ་མང་པོ་བསམ་མྱོང་། ལས་ཀ་འདི་གཡུག་གོ་གཡུག་གོ་བསམ་ནས། འདི་ཆ་ལ་ཁྱེད་རང་ཕ་གི་ལ་ད་ག་རེ་ཤེཕ་ལ་ནི་ད་འདི་གི་ལས་རིགས་འདིའི་ནང་ལོགས་ལ་གནས་རིམ་ད་ཅིག་གོང་རིམ་ཡོད་རེད་བ། འདི་ལ་གནས་རིམ་དམའ་བོ་དང་མཐོ་བོ་ལབ་དུས་ད་ཁྱེད་རང་གནས་རིམ་མཐོ་ཤོས་འདི་ལ་སླེབས་ཡོད་རེད་བས། ཡང་འདི་སྒང་ལ་ད་འདི་འགྲོ་ས་ཡོད་རེད་བས། ག་འདྲ་རེད། ང་ད་སྒང་འགྲོ་སོང་ན་ད་གཉིས་འཛེག་དགོས་རེད། ད་ངའི་སྒང་ལ་གཉིས་ཡོད་རེད། གཉིས་འཛེག་ལྷག་ཡོད་རེད། ཨ་ནི་ད་ང་འདྲ་བོ་ཡིན་པ་ཡིན་ན་ང་རང་གོ་གནས་འདི་ལ་ངེད་ཀྱི་ད་ལྟ་འདི་གོ་གནས་འདི་ལ་ངེད་ཀྱི་ལོ་བཞི་སྤེན་བྱས་རེད་ད། ངའི་གོ་གནས་འདི་ལ་ཤེཕ་ཏ་ཀུ་ཛིན་རེད་རོ། Chef de cuisine and sense like འདི་ང་རང་ཚོ་གི་སྒང་ལ་ད་ང་ཚོ་ཧེ་ཌིང་བྱེད་དགོས་རེད། ད་ཚང་མ་ངའི་སྒང་ལ་གོ་གནས་གཉིས་ཡོད་རེད། ད་ཨེག་ཛི་སུ་ཨེན་ཨེག་ཛི་ཤེཕ་ཡོད་རེད། ད་ངེད་ཀྱི་ད་ལྟ་བར་དུ་ལས་ཀ་བྱས་ནས་མོ་སི་ལི་ངེད་ཀྱི་ཞེ་དྲག་གོ་གནས་འདྲ་བོ་མིག་མ་བལྟས་བྱས། ཨ་ནི་ལས་ཀ་བྱེད་ཡས་ཀྱི་ཁོར་ཡུག་དང་ལས་ཀ་བྱེད་ས་ཀྱི་ཁོར་ཡུག་དང་སོ་སོ་གི་ལས་ཀ་བྱེད་དུས་བདེ་བོ་འདུག་མི་འདུག་ཨེཊ་མོ་སི་ཕིཡར་ཀོམ་ཕོར་ཊེ་བལ་ལབ་ཀྱི་ཡོད་རེད། འདི་ལ་ངས་མང་ང་ལྟ་ཡོད་རེད། འདི་དང་གླ་ཆ་ལ་ལྟ་ནས་ནི་ངེད་ཀྱི་མང་ཆེ་འདི་ཡོད་རེད། ད་གོ་གནས་འདི་གལ་སྲིད་ངེད་ཀྱི་ལྟ་བ་འགྲོ་བ་ཡིན་ན་ད་ཆ་དེ་གོ་གནས་འདི་ལ་ང་རང་ཚོ་ཨོ་ཕར་མང་པོ་རག་གི་ཡོད་རེད། ད་ཟ་ཁང་འདྲ་བོ་ལའིན་ལ་ཡིན་ན་ང་ཚོ་འདྲ་བོ་གདོང་པ་དང་ཨ་ནི་ང་ཚོ་བུ་མོ་འདྲ་བོ་བྱས་ཨ་ནི་ད་ལྟ་ངའི་གོ་གནས་དེ་ལ་ཁོ་རང་ཚོ་ཨོ་ཕར་མང་པོ་དཔེ་རག་གི་ཡོད་རེད། ལས་ཀ་དེ་ལ་གོ་གནས་མཐོན་པོ་མཐོན་པོ་འདྲ་བོ་བྱས་ནས། ད་ང་ཚོ་མུབ་བྱེད་སྙིང་བྲོ་མ་བྲོ་ལབ་ཡ་འདྲ་བོ་དང་སོ་སོ་འདོད་པ་ཆགས་ཀྱི་འདུག་ཡང་ས་ཆ་གསར་པ་ཅིག་ལ་འགྲོ་ན་ཡང་མི་གཞན་པ་ཅིག་གསར་པ་མཉམ་དུ་མཐུན་དགོས་རེད། ཡང་དེ་ལ་དུས་ཚོད་ཅིག་སྤྲད་དགོས་རེད། ཨེཊ་མོ་སི་ཕིཡར་དེ་འགོ་ཚུགས་དགོས་རེད། འོང་དེ་ཆེ་གི་མཚམས་མཚམས་ཡང་ང་ཚོ་འགྲོ་ཡ་ཉོབ་ཀྱི་འདུག་དེ་འདྲའི་རྐྱེན་གྱིས་ནི་ང་རང་ཚོ་དེ་རང་བསྡད་བཞག་གི་འདུག་དེ་འདྲ་འདྲ་བོ་རེད། ད་ངས་གང་གོ་གནས་གཉིས་སྒོ་ནས་འཛེག་ཡ་ཡོད། ལགས་སོ། ད་འདི་སྤྱིར་བཏང་ནས་ཁྱེད་རང་གི་ད་རྒྱབ་ལྗོངས་རུ་འདུག་བལྟས་དུས་ག་ལ་ཁྱེད་རང་གི་ཐའི་རེད། ད་ནང་བཞིན་ཆའི་ནིས་རེད། ཀོ་རི་ཡན། ཇ་པ་ནིས། མ་ལེ་འདི་ཚོ་སྒང་ལ་ཡང་ཁྱེད་རང་གི་ཞལ་ལག་བཟོ་ཡ་སོ་སོ་གི་རིག་རྩལ་འདྲ་བོ་ཅིག་ལ་ནས་འཁོད་འདུག་བ་ལ། ད་འདི་ཁྱེད་རང་གི་གསུང་ཡ་ཞུ་དུས་ག་ལ་བོད་པའི་ཁ་ལག་ཐོག་ལས་ཀྱི་ཁྱེད་རང་གི་དོ་སྣང་ཨོ་ཙི་ཡོད་ས་རེད་བ། སྤྱིར་བཏང་ནས་ནམ་རྒྱུན་ནས་སོ་སོ་ནང་ལ་རེད། སྤྱིར་བཏང་བོད་པའི་ཁ་ལག་ཐོག་ལ་ནམ་རྒྱུན་ནས་དོ་སྣང་ཤུགས་ཆེ་ལོས་ཡོད། བོད་པ་ཁ་ལག་དེ་ངེད་ཀྱི་ད་ངེད་ཀྱི་དེ་ག་ས་དེ་འདྲ་འདྲ་བོ་ལབ་པ་ཡིན་ན་ངེད་ཀྱི་ཌྲིམ་པྲོ་ཇེཀ་འདྲ་བོ་རེད་བོད་པ་ཁ་ལག་དེ། In a sense because I'm ག་ལབ་ན་ངེད་ཀྱི་བོད་པ་ཁ་ལག་ཐོག་ལ་རི་སར་ཆི་བྱེད་ཀྱི་ཡོད་རེད་བ། ང་རང་གི་གང་ཡོང་ཡོང་རུ་ད་རི་སར་ཆི་ཆེན་པོ་ད་ཡོང་ཐུབ་ཀྱི་མི་འདུག་ད་ཏིས་ཏིས་བོད་པ་ང་ཚོ་གི་སྔོན་མ་ཡིན་ན་ཀྲིང་མོ་ལབ་རུ་དང་མོག་མོག་རུ་དང་ཐུག་པ་ཅོ་མེན་རུ་ཅ་ཅ་མཐོང་དུས་ཡོད་རེད། ང་ཚོ་བོད་པ་ཁ་ལག་ལབ་ན་ནི། དངོས་གནས་བོད་པ་ཁ་ལག་ག་རེ་རེད་འདུག་ལབ་ནི་ང་ད་ལྟ་ཡིན་ན་པས་ང་རང་འདི་རྩད་གཅོད་འདྲ་བོ་བཏང་བསྡད་ཡོད། ང་རང་ད་I want to do research on that. ང་ཚོ་བོད་པ་ཁ་ལག་སྒང་ལ་ག་ཅི་ལབ་ན་ང་ཚོ་བོད་པ་ཁ་ལག་འདི་མི་འཛམ་གླིང་གང་ཟག་གི་ད་མང་ཆེ་རུ་ཧ་གོ་གི་ཡོད་མ་རེད། ཁོ་ཚོ་གི་མང་ཆེ་ག་རེ་བསམ་གྱི་ཡོད་རེད་ལབ་ན་བོད་པ་ཁ་ལག་འདི་ད་རྒྱ་མི་གི་ཅིག་ཨིན་ཕུ་ལུ་ཨེན་སི་འདྲ་བོ་ཡོད་རེད་བསམ་གི། ད་འདི་རེད་ཡ་དེ་བས་རེད་ཀྱི་ཡོད་རེད། ག་ལབ་ན་རྒྱ་མི་ང་ཚོ་བོད་སྒང་ལ་འདི་བྱེད་ཡོང་དུས། ཨ་ནི་བོད་པ་ག་ཅིག་ཁ་ལག་མང་ཆེ་དེང་སང་རྒྱ་མི་གི་ཅིག་ཨིན་ཕུ་ལུ་ཨེན་སི་འདྲ་བོ་རེད་འདུག་ལྷ་ས་ཕྱོགས་དང་ཨ་མདོ་སའིཌ་འདི་ཚོ་མང་ཆེ། ཨ་ནི་འོན་ཏེ་གི་ཨ་ནི་བོད་པ་གི་ཨོ་ཐེན་ཊིག་ཅིག་ཁ་ལག་ཅིག་ཡོད་རེད་བ། ཁ་ལག་དངོས་གནས་འདི། ཨ་ནི་འདི་དེ་ང་ཚོ་ཞེ་དྲག་ཐོན་ཐུབ་ཀྱི་མི་འདུག་ཡ་མ། ད་ང་གི་འདི་རང་འཚོལ་བསྡད་ཡོད། ད་ཅིག་ང་ལ་ལ་ངེས་རང་སོང་ན་སུ་རྩ་ལ་སྐད་ཆ་དྲིས་དགོས་ཡོད་ན་བསམ་ན་འདི་ང་ད་རི་སར་ཆི་འདྲ་བོ་བྱེད་བསྡད་ཡོད་ར། ད་འདི་ཨོ་སི་འགྲོ་སོང་ལོ་སི་འགྲོ་སོང་ད་འདི་སྒང་ལ་བྱེད་ཀྱི་ཡོད། ཨ་ནི་ནང་ལ་ཡིན་ནའི་པའི་ཅོ་ཅོ་འདྲ་བོ་དང་ཁོང་ཚོ་ལ་སྤུན་ཀྱག་འདི་ཚོ་སྐད་ཆ་དྲིས་ཀྱི་ཡོད། བ་ཚྭ་མར་ཁུ་འདྲ་བོ་ལབ་ཡིན་ན་བ་ཚྭ་མར་ཁུ་འདི་ནིའུ་ཝར་ཤན་ལ་ད་དེ་ཕིའུ་ཤན་སི་ཊའིལ་ལ་དེ་ཁ་ལག་རྙིང་པ་རེ་སི་པི་དང་གསར་བ་རེ་སི་པི་མཉམ་དུ་བསྡོམས་ན་ནི་ཁ་ལག་ཅིག་གསར་བ་ཅིག་ཐོན་གྱི་རེད་བ། ཨ་ནི་དེ་འདྲའི་འདྲ་བོ་གི་བྱེད་ཀྱི་དེ་ཐབས་ཤེས་འདྲ་བོ་བྱེད་ཀྱི་ཡོད། ང་རང་དེ་པེག་ཊིས་འདྲ་བོ་བྱེད་ནི། ག་ལབ་ན་ང་བོད་པ་ཁ་ལག་དེ་ཏིས་མར་ཀེཊ་ལ་ཐོན་ན་ཏིས་དགའ་གི་འདུག་ར། སེམས་པ་ལ་སོ་སོ་བོད་པ་ཁ་ལག་དེ་ཏིས་མི་གི་ཧ་གོ་ཐུབ་ན་བསམ་ནས། ད་ལྟ་ཁྱེད་རང་གི་ཕྱག་ལས་གནང་ས་གི་ད་ལྟ་ཧ་ཡད་རེ་ཇེན་སི་དེ་ལ་ཡ་བོད་པའི་ཁ་ལག་གི་ད་ཅིག་སྡེ་ཚན་ཅིག་ལོགས་ཀ་ཕྱེ་དགོས་རེད་ལབ་ནས་གསུང་གི་འདུག་ད་རྒྱུ་མཚན་གཅིག་ཁྱེད་རང་གི་དེ་ལ་ཕྱག་ལས་གནང་དགོས་ཡ་རྒྱུ་མཚན་དེ་འདི་ཡིན་གསུང་གི་འདུག་ཁྱེད་རང་གི་ཟླ་བ་བདུན་ཕྱག་ལས་གནང་བའི་ནང་ལོགས་ལ་ད་བོད་པའི་ཁ་ལག་འདྲ་བོ་དང་དེ་འདྲས་ཀྱི་ཅིག་སོ་སོ་གི་རིག་རྩལ་འདྲ་བོ་ཅིག་སྟོན་ས་རག་སོང་ལ། ཨ་ལ། ངས་ཀྱི་འདི་སྒང་ལ་མེ་ནུ་འདྲ་བོ་བཟོས་ཡོད་རེད། ཨ་ནི་མེ་ནུ་དེ་དཔེ་སིམ་པལ in a sense like ང་རང་ཚོ་གི་མར་ཀེཊ་ད་ལྟ་ལྡེ་ར་ལྡུན་གྱི་མར་ཀེཊ་ལ་ནི་རྒྱ་གར་དང་ཁོ་རང་ཚོ་གི་ཁ་ལག་ཁོ་རང་ཚོ་ཟ་མྱོང་རྒྱུ་དང་དེ་འདྲ་ལ་ཊེསི་ཊི་ལ་དཔག་པའི་ཁ་ལག་བཞག་གི་འདུག་བ། Like normal common ང་ཚོ་Tibetan cuisine འདྲ་བོ་བཞག་ཡོད་རེད། ད་ལྟ་དེ་ལ་ང་རང་ཚོ་མེ་ནུ་སྒང་ལ་ང་ཚོ་མེ་ནུ་དེ་ཝོག་བྱེད་དུས། ཨ་ནི་འདི་སྒང་ལ་ང་ཚོ་བོད་པ་ཁ་ལག་འདི་ཏིས་དཔེ་ཀོ་མན་གོ་བདེ་རྒྱུ་ནམ་རྒྱུན་གོ་བདེ་རྒྱུ་དང་ཅ་ཅ་མོག་མོག་འདྲ་བོ་དང་ཐུག་པ་འདྲ་བོ་དང་ཨ་ནི་ཏིས་རྒྱུ་མ་ལ་ཡ་འདྲ་བོ་དང་དེ་ནས་ང་རང་ཚོ་དེ་འདྲའི་རིགས་འདྲ་བོ་ཨོ་སི་ཡོད། ང་རང་ཚོའི་མེ་ནུ་ཅིག་སྡེ་ཚན་གང་ཟག་ཅིག་ཡོད། ཤེཕ་ལབ་དུས་ག་ལ་ད་ཚང་མ་གི་སོ་སོ་སོ་གི་ད་དམིགས་བསལ་གྱི་ཞལ་ལག་ཅིག་གསུང་གི་འདུག་སིག་ནེ་ཅར་ཌིཤ་འདྲ་བོ་ལབ་ཀྱི་འདུག་ད་ཁྱེད་རང་ག་ཅིག་དེ་ཁོང་ཚོ་གི་ད་ཁྱེད་རང་གི་སིག་ནེ་ཅར་ཌིཤ་འདྲ་བོ་དེ་ག་རེ་ངོས་འཛིན་གནང་གི་ཡོད་རེད། ད་ངའི་ག་ཅིག་སིག་ནེ་ཅར་in a sense ལ་ད་ང་ལ་ད་འདི་གའི་དམིགས་བསལ་ག་ནས་ང་འདི་ཡོད་ལབ་ནས་ད་མེད་ར། དེ་ནི་ངའི་གི་སིག་ནེ་ཅར་དེ་ག་དུས་ཡིན་ན་ང་རང་གི་པི་རི་ཕར་ག་རེ་བྱེད་ཀྱི་ཡོད་ལབ་ན། སོ་སོ་གི་བེ་སི་ཊི་བྱེད་ཀྱི་ཡོད་ར། ག་དུས་ཀྱི་སོ་སོ་གི་བེ་སི་ཊི་ག་རེ་བྱེད་ཐུབ་འདུག་ཨ་ནི་ཁྱོད་ཀྱི་ཁ་ལག་བཟོ་རྒྱུ་དེ་གེ་སི་ཊི་དེ་དགའ་ཐུབ་ན། ཨ་ནི་གེ་སི་ཊི་དེ་ཟ་ནས་དགའ་ནས་དེ་ཨེ་པི་རི་ཤི་ཨེཊ་བྱེད་ཀྱི་འདུག་ན་ཚུར། Oh, and that is the best things. ད་འོ་འདི་བེ་སི་ཊི་རེད་བསམ་གྱི་ཡོད། ད་ག་དུས་ན་best and signature of the day. ད་དེ་འདྲའི་འདྲ་བོ་ཅིག་ངས་ཀོན་སི་ཌར་བྱེད་ཀྱི་ཡོད། ད་ངེད་ཀྱི་ང་རང་གི་དམིགས་སུ་བཀར་ནས་འདི་སིག་ནེ་ཅར་རེད་ལབ་ནས་ཅིག་ཡོད་རེད་བ། འདི་ངས་ད་ལྟ་བར་དུ་འདི་ང་རང་གི་སེ་པ་རེ་ཊི་ལི་ཨེ་འདྲའི་ཀོན་སི་ཌར་གང་ཡང་བྱེད་ཀྱི་མེད། ལགས་སོ། ལགས་སོ། ད་སྤྱིར་བཏང་ནས་ཁྱེད་རང་ད་ལྟ་འདུག་སེ་ནས་ད་ལས་ཀ་བྱས་ནས་ལོ་20་འགྲོ་ཚར་དུས་ག་ལ་ད་འདིའི་གི་ལས་རིགས་འདི་ནང་ལོགས་ལ་ཁྱེད་རང་རྦད་ཁོ་ར་ད་ག་ལོ་གཞི་རྟེན་མ་སོང་ན་པུ་ར་བཙུགས་ཚར་བ་འདྲ་ཆགས་ཀྱི་ཡོད་རེད་བ། ཡིན་ནའི་སྔོན་མ་དང་པོ་འགོ་བཙུགས་པའི་སྐབས་སུ་སོ་སོ་ལ་ད་ཨིན་སི་པི་རེ་ཤན་ཞུ་རེད་བ། ཨིན་སྐད་ནང་ལོགས་ལ་ཅིག་སེམས་འགུལ་ཐེབས་ས་འདྲ་བོ་ཅིག་དང་ཤུགས་རྐྱེན་སྤྲད་མཁན་འདྲ་བོ་དེ་ག་རེ་ཆགས་རེད། དཔེར་ན་ཆ་བཞག་ན་ཡང་ཁ་ཤས་ཀྱིས་ངའི་ཨ་མ་ལགས་སྔོན་མ་ཞལ་ལག་དཔེ་ཞིམ་པོ་བཟོ་གི་རེད། ཨ་ནི་དེ་ནས་ང་སྦྱང་ཡ་ཨིན་ལས་དེ་འདྲ་གསུང་གི་འདུག་དེ་འདྲ་ཡང་ཁྱེད་རང་ལ་གསུང་ཡ་ཡོད་ན། དེ་འདྲའི་འདྲ་བོ་ད་གང་མེད། ཡིན་ནའི་ང་བྱེད་ས་དེ་ངེད་ཀྱི་ཀོར་སི་བྱེད་ས་དེ་VTC སེ་ལ་ཁུལ་ནས་ཡིན། ཨ་ནི་དེ་ངའི་ག་ཅིག་ད་སཔོར་ཊི་ཤུགས་ཆེ་ཤོས་འདྲ་བོ་དེ་ང་རང་ཚོ་VTC་གི་རྒན་ལགས་ཁོ་རང་ཚོ་རང་ཡིན། ཨ་ནི་དམིགས་སུ་བཀར་ནས་རྒན་ལྷག་པ་ལགས། རྒན་ལྷག་པ་ལགས་ད་ད་ལྟ་ཁོ་རང་ད་ཕ་གི་ལ་ཡོད་མ་རེད། ད་སྔོན་མ་ཁོ་རང་ཕར་ཕྱི་རྒྱལ་ཐད་ཚར་རེད། ཡིན་ནའི་ཁོ་རང་གིས་ང་ལ་དཔེ་སེམས་ཤུགས་སྤར་མྱོང་། ག་དུས་ན་ཁ་ན་ན་ཟ་ཁང་ལའིན་ལ་འགྲོ་དུས་དང་ཨ་ནི་ང་རང་ཚོ་བོད་པ་སྤྱི་ཚོགས་ནང་འགྲོ་དུས་དེ་གི་དེ་ཁོར་ཡུག་གཉིས་ཀྱི་དབྱེ་བ་དེ་ང་ཚོ་ལ་འགྲེལ་བཤད་རྒྱག་མྱོང་། ག་དུས་ན་ང་ཚོ་བོད་པ་དེ་ཚོ་སྤྲོ་ཐུང་ཐུང་ཡོད་འདུག་ཨ་ནི་ལས་ཀ་འདྲ་བོ་བྱེད་ཡ་གི་ཡུན་རིང་པོ་བྱེད་ཡ་གི་གོམས་གཤིས་མེད་འདུག་རྒན་ལགས་ཀྱིས་མང་པོ་ལབ་མྱོང་། ག་དུས་ན་རྒན་ལགས་ཀྱིས་ལབ་ཀྱི་རེད་ང་ལ་རོ། ག་དུས་ན་རླུང་འདི་སྣ་ཁུག་ལ་འཁྱེར་ནས་མ་བསྡད་ཨ། ག་དུས་ན་རྒྱ་གར་སྤྱི་ཚོགས་ནང་ལ་འདི་འགྲོ་གི་མ་རེད་དང་ལབ་ནས་རྒན་ལགས་ཀྱིས་ང་ལ་དེ་འདྲའི་མང་པོ་འདི་བྱེད་གའིཌ་བྱེད་མྱོང་ང་ལ་རྒན་ལགས། ཨ་ནི་ག་རེ་ཡིན་ན་རྒན་ལགས་མཉམ་དུ་ཤེར་བྱེད་དུས་རྒན་ལགས་ཀྱིས་དེ་གའིཌ་བྱེད་མྱོང་། ད་ཁོ་རང་རྒན་ལགས་ཁོ་རང་རང་རེད། ད་བི་ཊི་སི་རྒན་ལགས་རྒན་ལྷག་པ་ལགས་ཁ་སར་ད་དམིགས་སུ་བཀར་ནས་ད། ད་སྤྱིར་བཏང་ནས་ཁྱེད་རང་གི་ལས་རིགས་འདི་ནང་ལ་ཁྱེད་རང་འདྲ་བོ་ཕྱག་ལས་གནང་མཁན་བོད་རིགས་གཞན་པ་འདི་འདྲ་མཉམ་པོ་ཐུག་ཡང་ཅིག་ལས་ཀ་མཉམ་དུ་བྱེད་མྱོང་ཨེ་འདྲའི་གོ་སྐབས་འདི་འདྲ་བྱུང་སོང་ཨེ་ལགས། ཨོ། དེ་འདྲ་ད་དཔེ་མང་པོ། ང་ཡེས་ང་མཉམ་དུ་ལ་བོད་པ་མང་པོ་ཐུག་མྱོང་ནས་ང་རང་ཡིན་ནས་པས་ང་རང་ཚོ་ཟ་ཁང་ནང་ལོགས་ལ་ཝེ་ཀེན་སི་ཁ་ལ་ལས་ཀ་ག་ཅིག་སྟོང་པ་དེ་འདྲ་ད་ལས་ཀ་གི་ས་ཆ་སྟོང་པ་པི་ལེ་སི་མེན་ཊི་སྟོང་པ་ཡོད་འདུག་ངེད་ཀྱིས་ག་དུས་ན་དང་ཤོས་དེ་ང་རང་ཚོ་བོད་པ་ཕྲུ་གུ་པི་རི་ཕར་བྱེད་ཀྱི་ཡོད་བ། ང་བོད་པ་ཕྲུ་གུ་དེ་འཛུལ་ཐུབ་ན་ནི་དེ་ཡག་པོ་འདུག་ཨེ་འདྲ་བསམ་ནས་ང་འདི་བསམ་གྱི་འདུག་ཨ་ནི་སྔོན་མ་སྔོན་མ་ང་ལི་ལ་ཕ་ལེས་ལ་ཡོད་དུས་ང་རང་ཚོ་མཉམ་དུ་ལས་ཀ་བྱེད་མཁན་བོད་པ་ཕྲུ་གུ་མང་པོ་ཡོད། བདུན་བརྒྱད་ཙམ་ཡོད། བུ་དང་བུ་མོ་ཡིན་ནའི་ག་རེ་ཡིན་ཐབ་ཚང་དང་ཨ་ནི་སར་ཝིས་ནང་ལོགས་ཡིན་ན་རེད་མང་པོ་ཡོད་དེ་འདུག་ད་དེང་སང་དེང་སང་བོད་པ་ཕྲུ་གུ་དེ་ཚོ་ལ་སོང་ན་ཁོ་རང་ཚོ་སྡུག་རུས་འཁྱོངས་མི་འདུག་ད་འོང་དེ་ཡང་ཏིས་དཀའ་ལས་འགྲོ་གི་འདུག་མ་གཞི་གཞན་པ་ད་ང་བོད་པ་མང་པོ་མཉམ་དུ་ལས་ཀ་བྱུང་མྱོང་། ང་རང་ཚོ་བི་ཊི་སི་རང་ཕྲུ་གུ་ཐོན་རྒྱུ་དང་ཡང་ཁོ་རང་ཚོ་སེ་པ་རེ་ཊི་པ་རའི་ཝེ་ཊི་ཀོ་ལེཇ་དེ་འདྲ་དེ་འདྲ་ཡོད་རེད་བ། ཁོ་རང་ཚོ་མེ་ནེཇ་མེན་ཊི་ཧོ་ཊེལ་མེ་ནེཇ་མེན་ཊི་ཀོ་ལེཇ་ཐོན་རྒྱུ་ཕྲུ་གུ་དེ་འདྲ་བི་མཉམ་དུ་ལས་ཀ་བྱེད་མྱོང་ཁོ་རང་ཚོ། ཡིན་ནའི་ཁ་ཤས་སྡུག་རུས་འཁྱོག་པོ་འདུག་ཁ་ཤས་སྡུག་རུས་འཁྱོག་པོ་མི་འདུག་ད་ཟ་ཁང་ལའིན་དེ་ལ་མེན་ལི་དེ་ག་རེ་ལབ་ན་པེ་ཤེན་དེ་དགོས་འདུག་སྡུག་རུས་དཔེ་འཁྱོག་པོ་དགོས་རེད། གཞན་པ་དེ་དཀའ་ལས་འདུག་ལགས་སོ། ལགས་སོ། ཨ་ནི་འདི་ནས་ད་སྤྱིར་བཏང་ནས་ད་ཁྱེད་རང་གིས་གསུང་གི་འདུག་ད་ཅིག་ལས་ཀ་འདི་ལ་དཀའ་ལས་མང་པོ་ཡོད་རེད། ཕྲུ་གུ་མང་པོ་སྡུག་རུས་མ་འཁྱོངས་ནས་ཨ་ནི་ལས་ཀ་གཡུག་བཞག་མཁན་དང་ད་ཅིག་མར་ཐོན་འགྲོ་མཁན་དེ་འདྲ་མང་པོ་ཡོང་གི་འདུག་གསུང་གི་འདུག་ད་འདི་ནང་ལོགས་ལ་དཀའ་ལས་ཁག་ཤོས་ག་རེ་ཡོད་རེད། ཁ་ལག་བཟོ་ཡས་རང་ག་ལ་ད་ཅིག་འདི་གི་གནས་རིམ་འདི་བར་དུ་སླེབས་ཡས་ལ་རོ། ཁ་ལག་རང་ལག་པ་འཆང་ས་རག་ཡས་དང་འདི་ལ་ང་ཚོ་གོ་ཡས་ལ་ཡང་དང་པོ་ཉིད་ལ་ཅིག་ལས་ཀ་ཙག་གི་ཙིག་གི་དཔེ་མང་པོ་བསྐུལ་གི་རེད། འདིའི་བར་ནས་མི་ཚོ་འུ་ཐུག་འགྲོ་གསུང་གི་འདུག་འདི་ནང་ལོགས་ལས་ཀ་འདི་ནང་ལོགས་ལ་དཀའ་ལས་ཆེ་ཤོས་འདྲ་བོ་ཅིག་ག་རེ་ཡོད་རེད། དཀའ་ལས་ཆེ་ཤོས་འདྲ་བོ་ལབ་སོང་ན་ད་ང་རང་ཚོ་ཐབ་ཚང་འདྲ་བོ་ག་ཅིག་སྡེ་ཚན་ནང་ལ་ལབ་པ་ཡིན་ན་དཀའ་ལས་ཆེ་ཤོས་དེ་སི་ཊོར་པིག་ཨབ་འདྲ་བོ་ལ་མང་པོ་དུས་ཚོད་ཐོན་གྱི་ཡོད་རེད། ཕྲུ་གུ་ཇུ་ནི་ཡར་དེ་ཚོ་སི་ཊོར་པིག་ཨབ་ལབ་ན་ད་ང་ཚོ་ཅ་ལག་དེ་ཚོ་དེ་རིང་སང་ཉིན་ག་ཅིག་ཅ་ལག་དགོས་ཡ་དེ་རིང་ང་ཚོ་ཨོར་ཌར་སྤྲད་སོང་ན་ནི་ཁོ་རང་ཚོ་སང་ཉིན་པིག་ཨབ་བྱེད་དགོས་རེད། ཕྲུ་གུ་དེ་ཚོ་འདི་པིག་ཨབ་བྱེད་ཡ་བྱས་ཨ་ནི་འདི་སྡེ་ཚན་ནང་ལོགས་ལ་སོ་སོ་ཐབ་ཚང་ནང་ལོགས་ལ་ཚུར་འཁྱེར་ཡོང་ཨ་ནི་ཐབ་ཚང་ནང་ལོགས་ལ་ཕར་ཚུར་སྒྲིག་འདུག་ང་ཚོ་དེ་ལ་ཕི་ཕོ་ལབ་ནས་སིས་ཊམ་དེ་ཚོ་ང་ཚོ་དེ་ཧའི་ཇིན་ཕོ་ལོ་བྱེད་དགོས་འདུག་ཨ་ནི། First come, first out ལབ་ཡ་ཅིག་ཡོད་རེད་བ། ད་དེ་འདྲའི་འདྲ་བོ་དེ་ཚོ་ཕོ་ལོ་བྱེད་དགོས་འདུག་ཧའི་ཇིན་ག་ཅིག་ཏིས་མེན་ཊེན་དེ་ཚོ་བྱེད་དགོས་འདུག་ཨ་ནི་དེ་ཚོ་ཚང་མ་ཕོ་ལོ་མང་པོ་བྱེད་དགོས་རེད། ཅ་ལག་དེ་ཚོ་ཁྱེར་ཡོང་དུས་ཡར་བཞག་འདུག་ཡང་ཕི་རིཇ་ནང་ལ་སྒྲིག་འདུག་ཡིན་ན་རེད། ཤ་དང་དེ་ཚོ་སྒོ་ང་དང་ཉ་དེ་ཚོ་ཚང་མ་གཅིག་པ་བཞག་ཡ་ཡོད་མ་རེད། ལོགས་ཀ་ལོགས་ཀ་སི་ཊེབ་བའི་སི་ཊེབ་ཡོད་རེད། ཨ་ནི་ཌྲའི་ཨའི་ཊམ་དེ་ཚོ་ཡིན་པ་ཡིན་ན་བི་ལྕགས་ཀྲིན་དེ་ཚོ་ག་པར་བཞག་དགོས་མེད། བོ་ཊལ་དེ་ཚོ་བོ་ཊམ་དེ་མ་བཞག་དགོས་ན་ཁོང་ཚོ་མང་པོ་ཡོད་སིས་ཊམ། ད་ཕྲུ་གུ་ཇུ་ནི་ཡར་དེ་ཚོ་ན་དཀའ་ལས་མང་ཤོས་དེ། ཁོ་རང་ཚོ་ཅ་ལག་སི་ཊོར་ནས་བྱས་ནས་ཐབ་ཚང་བར་དུ་པིག་ཨབ་བྱེད་ཡ་འདྲ་བོ་དང་སེ་ཊིང་བྱེད་ཡ་འདྲ་བོ་དང་ཚལ་བཀྲུ་ཡ་དང་། ཨ་ནི་འོང་འདི་ཁོ་རང་ལ་ཁོ་རང་ཚོ་གི་ཏིས་མགོ་རྙོག་པོ་འདུག་ཁོ་རང་ཚོ་འོང་འདི་གི་ཁ་ཤས་ལམ་སང་སེམས་ཤུགས་ཆག་གི་འདུག་ཨོ་ང་ཚོ་ཉི་མ་རྟག་པར་སི་ཊོར་པིག་ཨབ་བྱེད་ཀྱི་འདུག་ཉི་མ་གཅིག་པོ་ང་ཚོ་ཁ་ལག་བཟོ་ཡ་གི་མིག་ལྟ་ཡ་རག་གི་མི་འདུག་ཨེ་འདྲ་འདྲ་བོ་བསམ་ནས་མང་ཆེ་གི་སེམས་ཤུགས་ཆག་འགྲོ་གི་འདུག་འདི་རང་ལ། བོད་པའི་ཕྲུ་གུ་མང་པོ་མཉམ་དུ་ཕྱག་ལས་གནང་མྱོང་འདུག་ད་ག་ནང་བཞིན་རྒྱ་གར་ད་ཡོད་པ་རེད་བ། ད་རྒྱ་གར་ལུང་པ་ནང་ལོགས་ལ་དུས་ང་རང་ཚོ་བོད་པའི་ཕྲུ་གུ་གི་ཅིག་ལས་ཀའི་ཐོག་ལ་བསམ་བློ་འཁྱེར་སྟངས་རེད། དཀའ་ལས་རྒྱབ་སྟངས་རེད། ཡང་རྒྱ་གར་ཕྲུ་གུ་གི་ལས་ཀ་ཐོག་ལ་བསམ་བློ་འཁྱེར་སྟངས་དང་དཀའ་ལས་རྒྱབ་སྟངས་འདི་ལ་ཁྱེད་རང་གིས་ཁྱད་པར་འདྲ་བོ་ཅིག་གཟིགས་སོང་ལགས། ཨོ་འདི་ད་དཔེ་ཁྱད་པར་ཆེན་པོ་འདུག་ང་རང་ཚོ་ད་ཨེག་ཛམ་པལ་འདྲ་བོ་ལབ་ན་ང་རང་ཚོ་བོད་པ་ཕྲུ་གུ་གལ་སྲིད་དེ་རིང་ལས་ཀ་བཅུག་པ་ཡིན་ན་ཁོ་རང་ཚོ་གི་ཀ་རི་ཡར་ཐོག་ལ་ཅིག་སི་རི་ཡས་འདྲ་བོ་ཅིག་ལེན་ཡས་ཡོད་ར། འདི་ཕྲུ་གུ་དཔེ་ཉུང་ཉུང་འདུག་འདི་རེ་ཤོ་འདི་ང་ཚོ་དངོས་གནས་ཡང་ཀ་རི་ཡར་ལ་སི་རི་ཡས་ལེན་མཁན་ཕྲུ་གུ་ཡིན་ན་ཁོ་རང་གི་པུ་ར་ཨིན་ཊ་རེ་སི་ཊི་ལས་ཀ་ལ་པུ་ར་ཨིན་ཊ་རེ་སི་ཊི་སྟོན་ནས་ནི་ཁོ་རང་གི་སྦྱང་གི་འདུག་ཨ་ནི་གལ་སྲིད་ཨིན་ཊ་རེ་སི་ཊི་འདྲ་བོ་མེད། གལ་སྲིད་ད་དེ་ང་ལས་ཀ་བྱེད་དགོས་རེད་འདྲ་བོ་ལབ་ཡིན་ན་ང་ཚོ་བོད་པ་ཕྲུ་གུ་ཁ་ཤས་ཡོད། ལས་ཀ་བྱེད་ཡ་ནི་རེད། ད་ལས་ཀ་བྱེད་དགོས་རེད་འདྲ་བོ་དེ་འདྲ་འདྲ་བོ་འདྲ་ཡོད། ཁ་ཤས་དེ་འདྲ་བྱེད་ལས་ཀ་གཅིག་པུ་བྱེད། ཨ་ནི་ཀ་རི་ཡར་ཐོག་ལ་འདི་ཡོད་མ་རེད། ད་དེ་སི་རི་ཡས་འདྲ་བོ་ཡོད་མ་རེད། ད་ང་འདི་གམ་སི་དེ་ལེ་ཝལ་དགོས་ཡོད། ལོ་འདི་གམ་སི་ལ་ང་འདི་གམ་སི་ཆགས་ཡིན། གོ་གནས་དེ་ལ་སླེབས་ཡིན་ལབ་ཅིག་ཁོ་རང་ཚོ་གི་ལའིཕ་ལ་ཡོད་ར། པི་ལེ་ནིང་འདི་ཡོད་མ་རེད། ང་ཚོ་བོད་པ་ལ་ག་དུས་ན་མང་ཆེ་ལ། རྒྱ་གར་དེ་ཚོ་ལ་ཡིན་ན་ཁོ་ཚོ་པི་ལེ་ནིང་ཡོད་རེད། ད་དཔེ་པི་ལེ་ནིང་གཞི་བཟུང་། ང་ལོ་འདི་ལ་གླ་ཆ་འདི་གམ་སི་རག་པ་བྱེད་ཐུབ་པ་ཡིན། ལོ་འདི་ནས་འདི་ལ་ང་གོ་གནས་འདི་གམ་སི་སླེབས་ཐུབ་པ་བྱེད་ཡིན། ཁོ་རང་ཚོ་དཔེ་གཞི་བཟུང་ཡོད་རེད། ལོ་ལོ་དང་ལོ་ཟླ་བ་ཟླ་བ་བྱས་ནས་ཁོ་རང་ཚོ་གཞི་བཟུང་ཡོད་རེད། ད་ཁོ་རང་ཚོ། ཨ་ནི་ང་པེ་ཤ་གླ་ཆ་རག་པ་ཡིན་ན་བའི་གླ་ཆ་འདི་གམ་སི་འདི་ནང་ལ་སེ་ཝིང་ནང་བཅུག་གི་ཡིན་དྲི་ཡོད་རེད། ང་ཚོ་བོད་པ་ལ་ཡོད་མ་རེད། ཡང་འདི་ཏིས་དཔེ་དཀོན་པོ་འདུག་པི་ལེ་ནིང་ཡོད་མ་རེད། ཨའོ་དེ་རིང་ཟླ་བ་གླ་ཆ་རག་པར་ཊི་དང་གོས་ལོག་ཉོས་གྲུམ་བཟོ། དེ་འདྲ་འདྲ་བོ་བྱེད། ཨ་ནི་ཀ་རི་ཡར་ཐོག་ལ་སྒང་ལ་ད་ང་ལོ་གཉིས་དེ་ཆགས་སོང་། ལོ་གསུམ་པ་ལ་ང་གོ་གནས་འདི་ལ་སླེབས་ཀྱི་ཡིན་ལབ་ཡ་འདྲ་བོ་དང་། ལོ་5་རྗེས་ལ་ཨ་ནི་ང་རང་དེ་ཤེཕ་མཐོན་པོ་ཅིག་ལ་སླེབས་ཡ་གི་ཅིག་ཡོད་ལ། དེ་དཔེ་ཉུང་ཉུང་འདུག་ང་ཚོ་བོད་པ་ནང་ལོགས་ལ། ཨ་ནི་ད་ངས་ཁྱེད་རང་གི་སྐོར་ལ་དྲ་རྒྱ་སྒང་ལ་འཚོལ་བའི་སྐབས་སུ་The Food Lovers ལབ་ནས་ཁྱེད་རང་གི་བརྙན་པར་ཐུང་ཐུང་ཞིག་མཐོང་སོང་ར། དེའི་ནང་ལོགས་ལ་ཁྱེད་རང་གིས་ད་རྒྱ་གར་གྱི་ཨེ་འདྲའི་མ་བྱན་ཆེན་མོ་གཞན་པ་ཞིག་དང་མཉམ་དུ་བྱས་ནས་ད་སོ་སོ་གི་ཞལ་ལག་ག་རེ་བཟོ་གི་མིན་ཚུལ་འགྲེལ་བཤད་རྒྱག་གི་འདུག་མཉམ་དུ་རྣམ་པ་ཚོས་ཀྱིས་ཡང་སོ་སོ་གི་ཕྱག་ལས་གནང་བའི་བརྒྱུད་ནས་ཡང་མི་གཞན་པ་ལ་རོགས་པ་བྱེད་དང་ཨེ་འདྲའི་གི་ཚོགས་པ་དེ་འདྲ་ལ་ཅིག་རོགས་པ་བྱེད་དང་ཨེ་འདྲ་གནང་གི་འདུག་འདིའི་སྐོར་ལ་ཅིག་གསུང་རོགས་གནང་ཞུ་ཡིན། རེད། དེ་ང་རང་ཚོ་ཆེ་རི་ཊི་ག་ཅིག་ཨེ་འདྲ་ཨོར་ག་ནའི་ཟེ་ཤན་དེ་འདྲ་ཡོད་རེད། ཁོ་རང་ཚོ་སྔོན་མ་དེ་Food Lover ལབ་ཡ་དེ་སྔོན་མ་ང་ཚོ་སྦེང་ལོར་ལ་ང་ལ་ལི་ཏ་ཤོག་ཧོ་ཊེལ་མཉམ་དུ་ལས་ཀ་བྱེད་དུས་ཨ་ནི་དེ་དུས་དེ་ཨོར་ག་ནའི་ཟེ་ཤན་དེ་སླེབས་རེད། ཨ་ནི་དེ་ཉིན་མོ་ལ་ང་ཚོ་གི་ཁ་ལག་གི་ཅིག་ད་ང་ཚོ་ནོར་མལ་སྐྱེལ་མ་སོང་ནས་མེ་ལ་འགྲོ་ཚུགས་ཀྱི་འདུག་ད་ཨེ་འདྲ་འགྲོ་ཚུགས། ཨ་ནི་དེ་ནང་ལོགས་ལ་ཨ་ནི་མི་དེ་ཚོ་གི་ཊི་ཀེ་ཊི་བཏོན་ནས་ཁོ་རང་ཚོ་ཡར་སླེབས་ཀྱི་ཡོད་རེད། དེ་ལ་ཊི་ཀེ་ཊི་དེ་གི་པེ་ཤ་དེ་ག་ཚོད་ཉི་མ་ལ་རག་པ་དེ་ཨ་ནི་དེ་པེ་ཤ་དེ་ཨ་ནི་ཁོ་རང་ཚོ་གི་ཆེ་རི་ཊི་དེ་ནང་སྤྲད་ཀྱི་འདུག་ཁོ་རང་ཚོ་དེ་འདྲ་ཆེ་རི་ཊི་ལ་ཕར་སྤྲད་ཀྱི་ཡོད་རེད་ཁོ་རང་ཚོ་གི། འདི་དུས་ལ་ང་རང་ཚོ་ཟ་ཁང་སུ་སུ་ཡོང་བ་ཡིན་ན་སོ་སོ་སོ་ནས་ཝོ་ལན་ཊི་ཡར་བྱེད་ནས་འཛུལ། འདི་ཁ་ལག་དེ་ཚང་མ་གི་དེ་རིང་བྲིན་པ་འདི་པེ་ཤ་དེ་ནི་ཁོ་རང་ཚོ་ཚང་མ་ཆེ་རི་ཊི་ལ་འགྲོ་གི་རེད། ཨོར་ཕན་ཧའུ་སི་དེ་གཅིག་ཡོད་རེད། ཉམ་ཐག་དེ་འདྲའི་སྤུ་གུ་དེ་འདྲའི་གི་ཧོམ་སི་དེ་འདྲ་ལ་ཁོ་རང་ཚོ་ལ་ཕར་དེ་ཁོ་རང་ཚོ་སྤྲད་ཀྱི་ཡོད་རེད། དེ་འདྲ་འདྲ་བོ་རེད་ཆེ་རི་ཊི། ལགས་སོ། ད་དེ་ནས་ཕལ་ཆེར་ངས་བཀའ་འདྲི་ཞུ་ཡས་དེ་འདི་འདྲ་འདྲ་བོ་ཅིག་ཡིན། ད་མཐའ་མ་དེ་ལ་ཡ་ད་ད་ལྟ་ཁྱེད་རང་གིས་འདུག་ཕྱག་ལས་གནང་བ་རེད། ད་རིང་ང་ཚོའི་ལས་རིམ་འདིའི་བརྒྱུད་ནས་ཡང་ད་མ་འོངས་པ་ཅིག་མ་བྱན་འདི་གི་ད་ཤེཕ་གི་ལས་ཀ་བྱེད་དགོས་བསམ་མཁན་གྱི་ང་རང་ཚོ་བོད་པའི་གཞོན་སྐྱེས་མང་པོ་ཡོད་རེད་བ། ད་འདི་གའི་ལ་ཁྱེད་རང་གི་ལམ་སྟོན་འདྲ་བོ་ཅིག་རེད། ད་བརྡ་ལན་འདྲ་བོ་གཙོ་བོ་ཅིག་ག་རེ་གནང་གི་ཡོད་ན། ད་ང་ཡིན་འདྲ་ཡག་པོ་ད་ཁྱེད་མང་པོ་ལབ་ཤེས་ཀྱི་མེད་རེད་བ། ད་ཡིན་ནའི་ངེད་ཀྱི་མེན་འདི་ག་རེ་ལབ་ཀྱི་ཡིན་ལབ་སོང་ན། ང་ཚོ་ཐབ་ཚང་ལས་ཀ་འདྲ་བོ་འདི་དང་ང་ཚོ་ཧོ་ཊེལ་ལའིན་ལས་ཀ་འདི་ང་ཚོ་ད་བོད་པ་སྤྱི་ཚོགས་ནང་ལོགས་ལ་མི་གི་ཧ་གོ་ཡ་དེ་དཔེ་ཉུང་ཉུང་ཧ་གོ་གི་ཡོད་རེད་ར། ཨ་ནི་ང་ཚོ་མི་མང་ཆེ་བོད་པ་ནང་ལོགས་ལ་ཨ་ནི་སེམས་ཤུགས་ཆག་འགྲོ་གི་འདུག་ང་ཚོ་བོད་པ་ནང་ལོགས་ལ་ཨ་ནི་ང་ཚོ་ཟ་ཁང་ལའིན་དང་མ་བྱན་གྱི་ལས་ཀ་ཐོག་ལ་ཨ་ནི་ཞེ་དྲག་མཐོང་མི་འདུག་ཨ་ནི་ཞེ་དྲག་བརྩི་གི་མི་འདུག་དེ་འདྲ་བསམ་ནས་ཨ་ནི་ཆོ་ཡོད་མ་བཞག་ཞུ་འགྲོ་ལབ་ཡ་དེ་འདྲ་མང་པོ་ཡོད་རེད། ཁ་ཤས་དེ་འདྲ་མ་བསམ་པ་བྱས་ནས་སོ་སོ་སྡུག་རུས་བརྒྱབ་ནས་ལས་ཀ་དེ་བྱེད། སོ་སོ་གི་ཀ་རི་ཡར་དེ་སོ་སོ་ག་བ་བར་དུ་བསམ་གྱི་ཡོད་ན་འདི་བར་དུ་ག་ཚོད་ཤུགས་རྒྱག་ཐུབ་ཐུབ་ཤུགས་བརྒྱབ་ནས་སེམས་ཤུགས་མ་ཆག་ནས་ཨ་ནི་ལས་ཀ་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ཨོ་མིའི་སྤྱི་ཚོགས་ཀྱིས་ང་ལ་ངོ་ཤེས་ཀྱི་མི་འདུག་ལབ་ནས་དཀྱིལ་མ་ལ་མཚམས་བཞག་ཡ་འདྲ་བོ་དང་གཅིག་གིས་ང་ལ་རེ་ཀོག་ནའི་ཛི་བྱེད་མ་སོང་ལབ་ནས་གཅིག་མཚམས་བཞག་ཡ་དེ་འདི་ཡང་བྱས་ན་ནི་སོ་སོ་ཀ་རི་ཡར་དང་སོ་སོ་གི་ཕིའུ་ཅར་ལ་དེ་ས་ནས་བརྡབ་གསིག་འདྲ་བོ་ཐེབས་ཀྱི་རེད་བསམ་གྱི་འདུག་ར། སོ་སོ་སྡུག་རུས་བརྒྱབ་ནས་ལས་ཀ་བྱས་སོང་ན་ཨ་ནི་ཉི་མ་གཅིག་སོ་སོ་གི་ཨེམ་དེ་འགྲུབ་ཡ་གི་ཨ་ནི་དེ་ཡོད་རེད་ལམ་ཁ་དེ། ལགས་སོ། བསྟན་འཛིན་སྒྲོལ་མ་ལགས། ཐུགས་རྗེ་གནང་། ད་དེ་རིང་ཁྱེད་རང་མཉམ་དུ་བཀའ་མོལ་གནང་ནས་དཔེ་སྙན་པོ་བྱུང་སོང་། ཨ་ནི་ད་འདིའི་ལས་རིམ་འདི་གཟིགས་ནས་ཡང་ང་རང་ཚོ་གཞོན་སྐྱེས་འདི་གའི་ལ་ཡང་ཅིག་མ་འོངས་པ་ཨེ་འདྲ་འདྲ་བོ་ཅིག་བྱེད་ས་འདུག་བ་བསམ་ཡས་འདྲ་བོ་ཅིག་བསམ་བློ་རྙེད་ཀྱི་རེ་བ་ཡོད། ཨ་ནི་ཁྱེད་རང་དེ་རིང་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཡ།